ཨ་ནི་ད་ལྟ་ང་ཚོ་སུའི་ཁང་པ་ལ་ཡོད་ལབ་ན་ང་ཚོ་སབ་སི་ཀ་རའི་བར་ཅིག་ཡོད་རེད་ཡ། ཨ་ཅག་ཕྱི་རྒྱལ་ལ་བཞུགས་མཁན། ང་ཚོ་ལ་དྭགས་ཞོ་ཇ། ཨ་ནི་ལ་དྭགས་ག་རེ་ཡག་པོ་འདུག་ལབ་ན་ལ་དྭགས་མི་མགྲོན་པོ་སླེབས་ར་ལམ་སང་ཁ་ལག་དང་ཇ་སྤྲད་འདུག་ཡ། འོ་འདི་ཡག་པོ་འདུག་ཞོ་ཇ་འདི་ལ་དྭགས་ཁ་ལག་ཡིན་ས་ར། ལ་དྭགས་ཡིན་ས། ལ་དྭགས་མིང་ག་རེ་རེད་ལ། ཇུ་ལེ་ཇུ་ལེ། ཇུ་ལེ་ཇུ་ལེ། ཇུ་ལེ། སྟོད་མངའ་རིས་ནས་བབས་ཀྱི་ཡོད་ར། རེད། སྟོད་མངའ་རིས་ཀྲང་ཆེན་ནས་བབས་ཀྱི་ཡོད་རེད་ལ། འདི་ཆུ་དེ་སྔོན་མ་ཁྱོད་འདི་བྱེད་མྱོང་ཡོད་ར། ཨ་མ། Welcome to Ladakh. ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན་དེ་རིང་ང་ཚོ་ལ་དྭགས་ལ་འབྱོར་ཚར་སོང་ར་མདང་དགོང་ཡ། ཨ་ནི་ད་ལྟ་ང་ཚོ་སུའི་ཁང་པ་ལ་ཡོད་ལབ་ན་ང་ཚོ་སབ་སི་ཀ་རའི་བར་ཅིག་ཡོད་རེད་ཡ། ཨ་ཅག་ཕྱི་རྒྱལ་ལ་བཞུགས་མཁན། ཨ་ནི་མོ་རང་གི་ཁང་པ་དེ་ལ་སྟོང་པ་འདུག་དེ་ལ་མོ་རང་གི་སྤུན་ཀྱག་བུ་ཞིག་འདུག་ར། ཁང་པ་སྟོང་པ་ཡིན། ཁྱེད་རྣམ་པ་ཚོ་གལ་སྲིད་དེ་ཡིན་ན་དེ་ལ་ཟེར་ར། ཨ་ནི་ཁང་པ་ཡ་ཡི་སྐྱིད་པོ་འདུག་ར། ཨ་ནི་ཁང་པ་དཔེ་ཆེན་པོ་དཔེ་སྐྱིད་པོ་འདུག་ར། ཨ་ནི་ཨ་ཅག་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ང་ཚོ་ལ་ཁང་པ་དེ་གཡར་བ་ལ་ཡ། ཨ་ནི་ང་ཚོ་མདང་དགོང་སླེབས་དུས་སྐབས་དུ་ང་ཚོ་དེ་ལ་ཨ་ཅག་ད་ལྟ་འདི་ཁང་པ་དེ་ཕ་ཆོས་སའི་ལ་ཁྱིམ་མཚེས་ཅིག་འདུག་ར། ཨ་ཅག་འདི་དཔེ་ཡག་པོ་འདུག་ར། ང་ཚོ་ལ་ཁ་ལག་སྤྲད་སོང་། ཨ་ནི་མཉམ་དུ་ད་ཞོ་ཇ་ལ་སྐད་བཏང་ཟེར་ར། ཨ་ནི་མོ་རང་ཡུ་ཊུབ་བཟོས་འདུག་ར། མོ་རང་ཆེ་ནལ་འདུག་ར། རྗེས་ལ་ངས་སྐད་ཆ་དྲིས་ནས་འོག་ལ་བཞག་ཆོག་ར། ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ང་ཚོ་ད་ལྟ་ག་པར་འགྲོ་ཡ་ལབ་ན་དེ་རིང་པཱ་ལགས་ལྷོད་ལྷོད་བྱས་ནས་ནང་ལ་བསྡད་ཡ་ར། ང་ཚོ་ད་ལྟ་སིམ་ཉོ་བར་འགྲོ་ཡ་པ། སིམ་ཡང་ལ་དྭགས་ལ་ལོགས་ཀ་འདུག་ད་དེ་བྱས་ནས་སིམ་ཉོ་བར་འགྲོ་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད། ལ་དྭགས་སྟོན་འོང་ར། ཁྱེད་རྣམ་པ་ཚོ་ལ་དེ་རིང་ལ་དྭགས་དེ་ག་འདྲ་ཡོད་མེད། ང་ཚོ་ཧ་གོ་མེད་ཡ། ག་འདྲ་ཡོད་མེད་ཡ། གཞིས་ཆགས་ག་འདྲ་ཡོད་མེད་ཚང་མ་ཡ། ཡ་སྟོན་གྱི་རིང་བྱེད་པ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད། ང་ཚོ་ལ་དྭགས་ཞོ་ཇ། ཨ་ནི་ལ་དྭགས་ག་རེ་ཡག་པོ་འདུག་ལབ་ན་ལ་དྭགས་མི་མགྲོན་པོ་སླེབས་ར་ལམ་སང་ཁ་ལག་དང་ཇ་སྤྲད་འདུག་ཡ། འོ་འདི་ཡག་པོ་འདུག་ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ཨ་ཅག་མོ་རང་ལ་ཐུགས་རྗེ་གནང་ལབ་ཡ་ར། མདང་དགོང་ད་ང་ཚོ་གནས་ཚང་གཡར་ཟེར་ར། ཨ་ནི་ཉལ་ས་དཔེ་སྐྱིད་པོ་བྱུང་ཟེར་ཡ། མདང་དགོང་མོས་རང་གནས་ཚང་མ་གཡར་ན་དེ་ག་ན་ཉལ་དགོས་རེད། ཞོ་ཇ་ཟ་བ་ད་ལྟ་སྐད་བཏང་ཟེར། ཨ་ནི་དཔེ་མ་སྲིད་ཡག་པོ་ཐུགས་རྗེ་གནང་ལབ་ཡ་ར། དེ་ད་ཁོ་ཟ་སྙིང་འདོད་དེ་ཚེ་རིང་། ཟ་ཡ་ར་ད། རེད་རེད། མཆོད་པ་ཅིག་ཕུལ། ད་དེ་བྲོ་བ་ད་ཡ། ལོ་འགོ་མོ་མོ་བྲོ་བ་ད་ཡ། དེ་ད་ང་ཚོ་ཇ་བོད་ཇ་ལས་ཟེར་ར། འདི་མར་ག་རེ་རེད། ལ་འདི་ང་ཚོ་མར་སེར་སྐྱོ། འདི་མར་སེར་སྐྱོ་རེད། ཧོ་ཧོ་ར་ནམ་དུ་བ་ཅོ་ཅི་ཡ། ད་ར་རེད། དེ་ཡང་དེ། ད་ཨ་ཅག་མོ་རང་བིར་ལ་སླེབས་ན་ནི་ཝེལ་ཀམ་ཡོད་ལབ། ལགས་སོ་ཐུགས་རྗེ་ཆེ། ང་ཚོ་ལ་དཔེ་སྣེ་ལེན་ཡག་པོ་དཔེ་ཞུས་སོང་ར། ཐུགས་རྗེ་གནང་ལབ་ཡ། དེ་འདྲ་ཅིག་ཡ་ཡ། ཨ་ནི་ང་ཚོ་ལ་དེ་ལ་ཞོ་ཇ་དང་དགོང་དག་དེ་ལ་གནས་ཚང་གཡར་སོང་ར་མདང་དགོང་། ཨ་ནི་མཉམ་དུ་ཁ་ལག་སྤྲད་སོང་ར། དགོང་དག་ཁ་ལག་ཞིམ་པོ་དཔེ་བཟོས་བཞག་མཉམ་དུ་ད་ལྟ་ཞོགས་པ་ཇ་ཞོ་ཇ་ཟ་དང་ཟ་བཞིན་པ་ཡིན། ཇ་བོད་ཇ་ཀ་ལར་པིང་འདྲ་ཞིག་འདུག་ར། དེ་བྲོ་བ་དཔེ་ཡོད་ད་ནི། ཨ་མ་ཞིམ་པོ་དཔེ་དེ་གི་བོད་ཀྱི་ཇ་རེད་འདུག་ཕ་ཡུལ་ཇ་རེད་ཡ། ང་ཚོ་དེ་རྒྱ་གར་ལ་རག་གི་མི་འདུག་ཇ་འདི་ཞིམ་པོ་དེ་ནི། དེ། ད་ང་ཚོ་འདི་ག་རེ་ཞོ་ཇ་ཟ་ས་ར་ང་ཚོ་སིམ་བཟོ་བ་འགྲོ་ཡ་ར། ཡང་སིམ་ལོགས་ཀ་བཟོ་གི་འདུག་ཡ། ལ་དྭགས་ལ་ཡང་སིམ་ཇི་ཡོ་དང་ཚོ་འགྲོ་མི་འདུག་དེ་ལ་ཡང་། ཇི་ཡོ་ལ་ཨེར་ཊེལ། པི་རའི་ཝེཊ། ཨེར་ཊེལ་ལ་ཡང་པི་རའི་ཝེཊ་འགྲོ་ཅིག་ལབ་དང་ག་རེ་བཟོ་འདུག་ག་རེ། པི་རའི་ཝེཊ། པི་རའི་ཝེཊ་འགྲོ་ཅིག་བཟོ་འདུག་ཡ། ཡང་གསར་པ་བཟོ་འདུག་ཨ་ལ་ཨ་ལ། འོ་འདི་བཟོ་བ་འགྲོ་ཡ་ད་ང་ཚོ། གཅིག་པར་དང་ཇི་ཡོ་དང་ཨེར་ཊེལ། ཡང་ཁོང་ཚོ་ཅིག་ཧི་མ་ཅལ་ཚང་མ་འགྲོ་མེད། ཡ་ཡ་དེང་དེང་ཅིག་འོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ར་དེ་ནི་རྒྱ་ཤོག་མང་པོ་དཔེ་ཡོད་ལ་ཟེར་ར། ཁོང་ཚོ་ཀེམ་ག་ཚོད་ལ་20་ག་ཚོད་ཅིག་ཡོད་ལ་ཟེར། 12། ཀེམ་12་ཡོད་ལ་ཟེར་ར། ཁོང་ཚོ་ནི་ཨ་ནི་བོད་པ་གཞིས་ཆགས་ཁ་འཐོར་འདྲ། ཁ་འཐོར་ལ་ནི་ལོགས་ཀ་ལོགས་ཀ་ཆགས་ད་ཁོང་ཚོ་དེ་བཞིན་ནི་མཉམ་དུ་རེད་མི་འདུག་ར། ལོགས་ཀ་ལོགས་ཀ་འདུག་ལ་དྭགས། ད་ལ་དྭགས་འགྲོ་དེ་རེད། དེ་རིང་ང་ཚོ་ལ་དྭགས་རྒྱག་རེད། ལ་དྭགས་དེ་རིང་ང་ཚོ་ལ་དྭགས་འགྲོ་དེ་རེད། ལ་དྭགས་འདི་ཡང་ཉི་གདུགས་དེ་སྐྱིད་པོ་ལ་ཟེར་ར། ཁ་ཅིག་ཉི་མ་དཔེ་ཚ་བོ་ཡོད་རེད་ལ་ཟེར་ར། ཨ་ནི་ནག་པོ་ནག་པོ་ཆགས་ཡོད་ལ་ཟེར། འདི་བྱས་ནས་ཅོ་ཅོ་དེ་གི་ཉི་གདུགས་སྤྲད་སོང་ད། ནས་ཁོང་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡིན་ན། ད་ལྟ་ང་ཚོ་ཁང་པ་དེ་ས་ཨ་ཅག་ཅིག་དང་འོ་འདི་གི་སྤུན་ཀྱག་འོ་མ། ཨོ་ཡ་ལ་ཉི་གདུགས་ཁྱེར་ལ་ཟེར། ཡང་ཡང་ཏིང་རིང་ཞོགས་ཚང་མ་ནི་འདུག་ཏོ་ཡ་ལ་ད་སིམ་སོགས་འདྲ་ཡ་པ། ཞོགས་ལ་དེ་ཤི་ཤ་དེ་ཏིས་ཏིས་སྟོན་འོ་ར། དེ། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་ཨ་ཅག་གི་སྤུན་ཀྱག་འོ་མ་དེ་གི་གའིཌ་བྱེད་དེ་ད་ང་ཚོ་ཡར་འགྲོ་དེ་ཡོད་ར། འདི་ལྕོག་ལམ་ས་ཤི་ཤ་རེད་དེ་ར། འདི་ཆུ་དེ་ཁོ་རང་ཚོ་སྤོ་བོ་རྨོ་མོ་གི་སྔས་མ་ནས་ཕ་གི་ནས་ཚུར་ཁྲིད་ལས་རྒྱུ་ལ་ཟེར་ར། ཆུ་དེ་ཡ། ཨ་ནི་དཀའ་ལས་མང་པོ་རྒྱག་རྒྱུ་ལ་ཟེར་ར། དེ་སྔས་མ་ནས་ཆུ་དེ་སེང་གེ་གཙང་པོ་ཡ། འོ་འདི་ཆུ་ཆུང་ཆུང་ཞིག་ཚུར་ཁྲིད་ལས་རྒྱུ་ལ་ཟེར་ར། དེ་ཤི་ཤ་ནང་ལ། ཨ་ནི་འདི་འགྲོ་འདུག་ཤི་ཤ་ཡ། ཁང་པ་དེ་ཀ་བ་ཀ་བ། ལ་དྭགས་ལ་འཚོ་བ་ལོག་པ་འདུག་ད་སྐྱིད་པོ་འདུག་ད། ཚ་དང་པོ་རེད་ལ་ད། ང་མི་སྐྱིད་འདུག་ཨོ་བཀྲ་ཤིས་བདེ་ལེགས། བདེ་ད་འདུག་ཉི་གདུགས་མ་ཁྱེར་ན། ནག་རིལ་ནག་རིལ་ཆགས་ལ་ས། ཨེ་བྱང་། ཨེ་བྱང་སྙིང་རྗེ་རེད་ད། ཁ་འདི། ཁ་འདི། མ་ག་ཨ་མི་ཀིང་། དེ་དེ་ཆུ་འགྲོ་ལེའུ་སོ། དེ་དེ་མ་ཆུ་ལེའུ་སོ་རེད་ནི། ཉེན་ཁ་ཚོ་ཡ་ར་དེ་བྱས་ནི། ཡ་འདི་གི་དེ་ཆུ་གོ། ཨང་དུ་སེམས་བདེ་མ་བདེ་ར། ཇུ་ལེ། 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 ལེ། ཆུ་དེ་འདི་རང་རེད་ཡ་ད་ཇི་དེ། ལེ། Welcome to ལ་དྭགས་ལྕོག་ལམ་ས་བསོད་ནམས་གླིང་གཞིས་ཆགས། ནི་ཀེམ་མང་པོ་སྤེལ་ལ་ས་ཁོང་ཀེམ་12་འགྲོ་ཡ། ཡང་ཏིང་ཏིང་ཆེ་བོ། ཧོ་ག་ས་ནས་འགྲོ་འོ་དུ་ཡ། ལམ་ཁ་ཁོ་ར་འགོ་ཚུགས་མི་འདུག་ང་ཚོ་ཡ། ལེ། ལ་ད་ཡེ་ཁེ་ལ་ད། ནེ་ཟམ་པ། ཅའི་ཟམ་པ། Hello, welcome to Ladakh. Welcome to ལྕོག་ལམ་སར། དེ། Thank you. ང་ཚོ་དེ་ལ་བོད་སླེབས་རྒྱུ་ཚོགས་འགྲོ་འདུག་ར། ད་ཉི་མ་མང་པོ་བསྡད་ཡོད་མ་ར། དེ་ཕྱིན་ནས་ཞེ་དྲག་ཧ་གོ་མི་འདུག་ས་ཆ་རྒྱུས་ཡོད་མ་ར། ད་ག་ཚོད་སྟོན་ཐུབ་པ་སྟོན་འོ་ར་ཁྱེད་རྣམས་སུ་ར། མི་སྟེང་རིང་ཆེ་བ། ཧ་ལོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་སེམས་བསྟན་ཚར་ཡ་ར། ད་ང་ཚོ་ཕར་ལོག་འགྲོ་ཡོད་ར་ད། ཨ་ནི་ཁྱེད་རྣམ་པ་ཚོ་སྟོན་རིང་ཆེ་རོ། ད་ནང་ལོགས་ད་ལྕོག་ལམ་ཚ་ལས་ད་ང་ཚོ་ཁྱེད་རྣམ་པ་ཚོ་སྟོན་འོ་ར། ཨ་ནི་ད་ང་ཚོ་ཁང་པ་གི་ད་ང་ཚོ་ཨ་ནི་ཨིན་རྒྱ་སུ་ད་ང་ཚོ་ཁྲིད་ལ་སུ་ར་བ་ད་ལྕོག་ལམ་ཚ་ཚང་མ་སྟོན་སོང་ད་ཡ། འདི་སབ་ཇི་བཙོང་ནི། ད་སབ་ཇི་བཙོང་ནི་འདི་ལོས་ལ་ཡིན་ཁྱིམ་ཐོག་འདི་ཨ་ནི་ཁྱིམ་ཐོག་ཨ་ནི་ལྕོག་ལམ་སར་འདི་ཉིད་མ་ལ་འགྲོ་དགོས་ར། ལྕོག་ལམ་སར་རིགས་ལ་ན་ཀེམ་གསུམ་པར། ཀེམ་གསུམ་པ་འདི་ཉིད་མ་འགྲོ། འདི་ཉིད་པར་འགྲོ་ན་TCV འདི་འདུག་ག་རེ། སློབ་གྲྭ། TCV འདུག་ཨ་ནི་ཕ་ལ་ཀེམ། བསམ་ཡས་གླིང་ཀེམ་ལི་ད་འདི་ཚང་མ་ཅིག་ལས་ཁུངས་ཕ་ལ་འདུག་ར། འོ་འདི་རེད་ཤག་ར། ཨ་ནི་འདི་རུ་འདུག་ལ་དྭགས་ཀྱི་རྒྱལ་ས་དེ་ཨ་ནི་འགྲོ་ཡ། ལ་དྭགས་རྒྱལ་ས་ཨ་འདྲ་འགྲོ་འདུག་ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ལ་དྭགས་ལ་ཉིན་གུང་དཔེ་ཚ་བ་འདུག་ར། ནང་ལ་འཛུལ་དེ་ར། ད་ལྟ་ཆུ་ཚོད་7་པ་ཞིག་ལ་ཡ་དཔེ་གནམ་སེར་པོ་ཆགས་འདུག་ར། ཨ་ནི་ད་ལྟ་ང་ཚོ་གནས་ཚང་ཡང་ཉེ་ཨ་ཅག་དེ་གི་ཐོག་ཁ་ལ་དཔེ་སྐྱིད་པོ་འདུག་ར། དེ་ཁྱེད་རྣམ་པ་ཚོ་ལ་བསྟན་འོང་དེ། ཨ་མ་རླུང་བུ་དཔེ་གཙང་མ་གི་འདུག་ར། གི་ཁོང་ཚོ་ཅིག་ནང་དཔེ་ཆེན་པོ་འདུག་ཡ། འདི་མཆོད་ཁང་ཡིན་ས་རེད་ཡ་ཁོང་ཚོ་ཅིག་ཨ་ནི་ང་ཚོ་ཕར་འགྲོ་ཡ་ད་ལྟ་ཆུ་འགྲམ་ལ་སེང་གེ་གཙང་པོ་ཕར་ལ་བབས་ཀྱི་ད་འོ་འདི་འགྲམ་ལ་གོམ་པ་བརྒྱབ་ནས་འགྲོ་ཡ་ར། ཕར་ལ་ང་ཚོ་ཕར་ལྷོད་ལྷོད་ཅིག་ཨ་འདི། ཐོག་ཁ་ལ་འདི་ལ་ད་ཉི་མ་མ་ནུབ་ཚར་ར་ནི་དཔེ་སྐྱིད་པོ་འདུག་གཞན་པ་ཚ་བ་དཔེ་འདུག་ད། ཚ་བ་དཔེ་འདུག་ཡ། ལ་དྭགས་ལ་དངོས་གནས་ཚ་བ་འདུག་ཡ། ཨ་ནི་འདི་ལ་དགོན་པ་ཅིག་འདུག་ར། ད་ང་ཚོ་འདི་གཉིས་ཕར་ལ་བསྐོར་ནས་འགྲོ་ཡ་ར། ཆུ་ཕར་ལ་སེང་གེ་གཙང་པོ་ཡོད་ལ་ཟེར་ར། འདི་ལ་འགྲོ་ཡ་ར། ཨ་ནི་འདི་ཚོ་ཚང་མ་ཁང་པ་བཟོ་ལྟ་ཚང་མ་ཡ་བོད་ཀྱི་ཁང་པ་བཟོ་ལྟ། དེ་སྙིང་རྗེ་མཐོང་འདུག་ཡ། དཔེ་སྙིང་རྗེ་འདུག་དེ། འདི་ལ་ག་རེ་སྙིང་རྗེ་ག་རེ་ཡག་པོ་འདུག་ལ། འདི་ལྕང་མ་ཅིག་འདུག་ལྕང་མ་དེ་གི་ཤིང་བུ་ཡ་འདི་བྲིས་འདུག་ག་རེ། ཨེ་སི་རླུང་བུ་ཟེར་འོ་འདི་ཐིག་འདི་ཡ་གྲང་མོ་གྲང་མོ། འདི། ཨ་ནི་ཀིམ་ད་གོ་འདུག་ཨ། ད་ཚ་བ་མི་འདུག་ད་སྐྱིད་འདུག་ནས་ད་ཅི་ཉིན་གུང་ཡ་ཡི་ཚ་བ་འདུག་ཡ། ཨ་མོ། ཏིས་གཉིད་ཤོར་སོང་ར། གཉིད་ལམ་ནང་ལ་གཅིག་ཡ་གཙོ་བྱ་རྒྱུ་འགྲོ་ཡ། གཉིད་ལམ་ནང་ལ་གཙོ་བྱ་རྒྱུ་འགྲོ་ཆགས་སོང་ར། ཡ་ཡ་ད་ང་ཚོ་སྡོད་ཡ་ར། ཀུན་མཁྱེན་འགྲོ། ཝོག་ལ་འགྲོ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གྱི་སྟོན་གྱི་ཆེ་བ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཨ་ཅག་མོ་རང་ལ་ཡང་བསྐྱར་མགོ་ནས་ཐུགས་རྗེ་ཆེ་གནང་། Thank you so much ལབ་ཡ་ར། ཨ་ཅག་མོ་རང་ད་ལྟ་སྦེལ་ཇམ་ལ་བཞུགས་ཡོད་ར། ཨ་ནི་མོ་རང་ལ་དཔེ་མ་སྲིད་བཀའ་དྲིན་ཆེ། ང་ཚོ་པཱ་ལགས་ང་ཅོ་ཅོ་ང་ཚོའི་གྲོགས་པོ་ང་ཚོ་ཚང་མ་ལ་ཁང་པ་འདི་གཡར་བ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ཨ་ཅག་མོ་རང་གི་སྤུན་ཀྱག་མ་དཔེ་ཡག་པོ་འདུག་ར། སྤུ་དཔེ་ཡག་པོ་འདུག་ཡ་ཡ། ཨ་ནི་ང་ཚོ་ད་ལྟ་ཝོག་འགྲོ་ཡ་ར། སྟོན་གོ་ར། སེང་གེ་གཙང་པོ་སྟོན་གྱི་སྟོན་གྱི་བྱེད་པ་སྙིང་སྟོབས་སྤྲོ་ཡོད་ར་ཡ། ཨོ་ད་ང་ཚོ་ད་ལྟ་སེང་གེ་གཙང་པོ་འགྲམ་ལ་སྡོད་དེ་ར། དེ་ལམ་ཁ་དེ་སྐྱིད་པོ་དེ་ཡ། དེ་ཉི་མ་ལ་ལམ་ཁ་ཡ། དེ་ཁོ་རང་གི་དེ་ཉིན་ནང་སྐད་དཔེ་མི་འདྲ་མི་འདྲ་ཁང་པ་ནང་ལ་རྒྱག་ཡོད་མ་ད། འདི་ཡང་ཁང་པ་དཔེ་རྫིག་པོ་དེ་གི་ད། ཁང་པ་ཡི་རྫིག་པོ་དེ་གི་ཁོ་འོ་ནས་རྒྱབ་གི་ད། དེ་འདི་ཨེ་རི་ཡ་དེ་དཔེ་སྙིང་རྗེ་ཡོད་ད། འདི་འདི་ནི་རོ་དེ། དེ་འདི་ད་ཕ་ཇུ་སུ་ད་ཚུ་ཇུ་སུ་ཅི་ད། འདི་ག་རི་ནས་འདི་འགྲོ་ཡ་དེ་དཔེ་སྐྱིད་པོ་དེ་ཡ། ད་ང་ཚོ་འདི་ཉི་མ་ལ་ཝོག་རླུང་གཙང་མ་གཙང་མ་རྒྱག་དུ་ར། ད་འདི་ཉིན་གུང་ཡའི་ཚ་བ་དུ་ར་ར་མ་དཔེ་སྐྱིད་པོ་དེ་ཡ། འདི་ལ་ཁང་པ་རྫིག་པོ་རྫིག་པོ་དེ་འདྲ་འདུག་ད། ལ་དྭགས་མང་ཆེ་ས་ཉར་གི་རེད་ཤག་ཁང་པ་རྫིག་པོ་རྫིག་པོ་དེ་འདྲ་འདུག་ར། ཁྱེད་རྣམ་པ་ཚོ་སྟོན་གོ་ར། དེ་རིང་ལ་དྭགས་ལྕོག་ལམ་ས་ནང་ལོགས་ཡ་སྟོན་གོ་ར། དེ་འདི་ཡ་ནང་པ་རེད་ཤག་ནང་པ་རེད་ཤག་འདི། དེ་སྔོན་མ་ཁང་པ་དེ་འདྲ་ཡོད་ས་རེད་ཡ། འདི་འདི་རེད་ད། ལ་དྭགས་ཀྱི་Made in Ladakh གི་སི་མེ་ཊི་ཡ། Made in Ladakh གི་སི་མེ་ཊི་འདི་རེད་ཡ་ད། འདི་ལ་མཆོད་རྟེན་ཅིག་འདུག་ར། འདི་སྐོར་ར་རྒྱག་ར། འདི་རེད། འདི་ཡོད་ན་མེད་ན། ལ་དྭགས་ཀྱི་Made in ཁོ་རང་ཚོ་ལག་པ་བཟོ་རྒྱུ་handmade སི་མེ་ཊི་གཞན་པ་ཙམ་ཉོ་འོང་མ་རེད་ཁོང་ཚོ་ཡ། འདི་རེད་ལ་སོ་སོ་སོ་ཁྱད་ཆོས་ཡོད་རེད་ལ། དེ་ང་རེ་སྙིང་རྗེ་ག་ལི། ད་མ་འགྲོ་ཡ་ད་སེང་གེ་གཙང་པོ་འགྲམ། ཁང་པ་རྫིག་པོ་རྫིག་པོ་དེ་འདྲ་འདུག་འདི་མ་འགྲོ་ཡ་རེད། ཡ་ཡ་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་སྙིང་ཐུང་སྤྲོ་བོ་ཡོད་རེ་བ་ཡོད། ད་སེང་གེ་གཙང་པོ་འགྲམ་ལ་སླེབས་རན་ཁྱེད་རྣམ་པ་ཚོར་སྟོན་གོ། ཨོ་ཁེ། ད་ང་ཚོ་ད་ལྟ་སེང་གེ་གཙང་པོ་འདི། འདི་ཆུ་ཆུང་བ་འདི་རེད་ར། ཆུ་ཆེ་བ་འདི་ཕར་ལ་འདུག་ར། ངས་སྟོན་འོང་ཁྱེད་རྣམ་པ་ཚོ། འདི་ཡང་ལོ་ཚིག་ང་སྟོན་འོང་འདི་ཕར་ལ་འགྲོ་ཐུབ་མི་འདུག་ཞེ་དྲག་ཡ། འདི་ཟེར་ནས་ཡ། ཁྱེད་རྣམ་པ་ཚོ་ལ་སེང་གེ་གཙང་པོ་ཆེན་པོ་འདི་སྟོན་འོང་ར། ཨོ་ཁེ། ཕའི་ནལ་ལི་ད་ང་ཚོ་སེང་གེ་གཙང་པོ་འགྲམ་ལ་སླེབས་སོང་ར། དེ་ག་འདྲའི་སྙིང་རྗེ་འདུག་བོད་ཀྱི་ཆུ་ལ་ཡ་དེ་འདྲ་ཡི་མ་ར། ད་སེང་གེ་གཙང་པོ་དེ་ཆུ་ག་འདྲ་ཆེན་པོ་ད། དེ་ང་ཚོ་སེང་གེ་གཙང་པོ་ད་དེ་ལ་ང་ཚོ་ཚེ་རིང་ལགས། མངའ་རིས་ཀྲང་ཆུ་ནས་མར་བབས་ཡོད་རེད། སྟོད་མངའ་རིས་ནས་བབས་ཀྱི་ཡོད་ར། རེད། སྟོད་མངའ་རིས་ཀྲང་ཆུ་ནས་བབས་ཀྱི་ཡོད་རེད་ལ། འདི་ཆུ་དེ་སྔོན་མ་ཁྱོད་འདི་བྱེད་མྱོང་ཡོད་ར། ཨ་མ། འདི་ཆུ་དེ་ག་ལ་ར། དེ་ལ་ད། མངའ་རིས་ཀྲང་ཆུ་ནས་ར། ད་ཆག་པ་ཆག་འགྲོ་ར་ཆུ། ཆུ་ད་ཡ་ས་དེ་ག་སུ། ནི་ང་ཚོ་གི་འདི་ག་ནི་ད་ག་འདི་ག་རེད། ཨ་ལས་ད་གར་ནི་ར། ཆག་པ་ཆག་པ་ཆག་དུས་ག་དུས་འདི་ཆག་ར། སི་ཀི་རིང་འདྲ་བོ་བྱོས་ར། འོ་འདི་བཏང་གི་རེད་ལ་སོང་ཚོ། འདི་བཏང་གི་རེད། ཨ་མ་འདི་ཡང་ལོང་ཡང་དུ་མ་རེད་ད། མ་འདི་ནི། འདི་བཏང་གི་རེད། ཡང་མཚམས་མཚམས་ཨེ་ནི། རི་ནག་ཚང་མ་ལ་ནི་རི་ནག་པོ་བྱོས་རེད། ཆུ་ཕུག་གི་ན། ཨ་ལས། རི་ནག་པོ་བྱོས་རེད་ད། འདི་འགྲམ་འདི་ན་འགྲོ་ཤིང་ཐོས། ཤིང་ཐོས་ས་དེ་ག་སེ་ག་རི་གི་ཅི་དེ་ག་རེ། ཡེ་ཙི་པན་ལ་ག་རེ། ག་རི་ཅི་བམ་པར་ལའོ་ན་ཅིག་ད། མོ་ཊ་ད་ཆེ་ད་ད་འདི་ཚོ་ལ་ཡོད་མ་རེད། སྔོན་མ་ཊྲག་དེ་ཚོ་ལ་ཡོད་རེད། ཊྲག་དེ་ཚོ་ཡོད་རེད། ཨོ་དེ་འདྲ་གཡུག་བཞག་ཅིག་ཡོད་རེད་ད། དེ་ན་ལ་མ་ཤིང་བསྡམས། མ་ཆག་པ་ཁ་ཉིན་བྲོས་ནས་སླེབས། ཨ་ལེ། དེ། དེ་ཆུ་ག་ལ་རླུང་ལི་ར། དེ་ཆུ་ག་ལ་རླུང་ལི་ར་ཝེབ་དེ་ཡ། ཁྱེད་ཀྱི་ར་ལི་དེ་ར། དེ། གང་ལ་ཡོད་ལ་དེ། དེ་ད་སན་སེཊ་ཟེར་རོ་ཞེས། དེ་མངའ་རིས་ཀྲང་ཆུ་འདྲ་བོ་འདུག་ཚང་མ་ལ་ནི་ལ་དྭགས་ནི་བཀྲ་ཤིས་བདེ་ལེགས་ལབ་ཡ་ར་ང་ཚོ་ཡིན། Welcome to Ladakh ལ་ད། Welcome to Ladakh. Okay. ཡ་ད། ཡ་ཡ་ནི་དེ་རིང་གི་བརྙན་ཐུང་དེ་ནི་དེ་ལ་མཚམས་བཞག་ཡ་ར། སེང་གེ་གཙང་པོ་འགྲམ་ལ་མཚམས་བཞག་ཡ་ར། ཨ་ནི་ཚང་མ་ལ་ནི་ལ་དྭགས་ནི་སེམས་ཅན་ནང་གོ་ཨ་ནི་ཕྱི་རྒྱལ་ལ་བཞུགས་པའི་བོད་རིགས་སྤུན་ཟླ་དང་ནི་ག་བ་ག་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་མང་པོ་ཡོད་ར། ཚང་མ་ལ་ལ་དྭགས་ནི་སེམས་ཅན་ནང་གོ་སེང་གེ་གཙང་པོ་འགྲམ་ནི། Bye bye, good night. ཚང་མ་ཚེ་རིང་། Next vlog ལ་མཇལ་ཡོང་།